ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནས་ད་ད་ལྟ་ང་ཡོད་ས་འདི་འོ་ཁ་རྫིང་ཕྱི་གི་མཚོ་ཟེར་ལུང་པ་དེ་ནང་ལོགས་རེད། ཨོ་མཚོ་ཟེར་ལུང་པ་འདི་ད་ལྟ་འོ་ཁ་ཆུ་ཚན་ད་རྫིང་ཕྱི་གི་མར་ཡོང་ས་དེ་རེད་པ། འོ་ཁ་ཆུ་ཚན་ཟེར་ད་ལྟ་ཚང་མས་ཤེས་ཀྱི་རེད། ལྷོ་ཁ་ཟངས་རི་རྫོང་ཁོངས་ཤོད་པ་གྲོང་ཚོ་གི་འདབས་སུ་ཡོད་པའི་འོ་ཁ་ཆུ་ཚན། འོ་ཁ་ཆུ་ཚན་དེ་ད་ཆུ་ཚན་ཁག་ཁ་ཤས་ཡོད་རེད་པ། དེ་ཡིན་དུས་དེ་ནས་རྫིང་ཕྱི་གི་ཆུ་དང་འབྲི་ལུང་གི་ཆུ་གཉིས་མར་འཛོམས་ས་གི་གཤམ་གྱི་ཆུ་ཚན་ཡོད་ས་གི་དེ་བྱང་ངོས་ཀྱི་ལུང་པ་ཞིག་འདུག་ཨོ་ད་ལུང་པ་དེའི་འཕྲང་གི་ནང་ལོགས་ལ་ཡར་ཡོང་བ་ཡིན་ན་དེ་ནས་མཚོ་གི་ལུང་པ་རེད། མཚོའི་ལུང་པ་ནི་མཚོའི་གྲོང་ཚོ་རེད། ཨོ་ད་དེ་ནས་གྲོང་ཚོ་ནས་ཡར་ཡོང་བ་ཡིན་ན་དེ་ནས་ད་ལྟ་ང་ཡོད་ས་ཨོ་འདི་སླེབས་འགྲོ་གི་འདུག་དེ་ང་ཡོད་ས་འདི་ས་ཆ་འདྲ་བོ་དེ་གལ་འགངས་ཆེ་ཆུང་འདྲ་བོ་དེ་ག་འདྲ་རེད་ཟེར་ན། དེ་ད་དྭགས་པོ་བཀའ་བརྒྱུད་ཀྱི་ལོ་རྒྱུས་ཀྱི་ཁ་ཕྱོགས་ནས་བཤད་ན། ཨོ་རྗེ་མཉམ་མེད་སྒམ་པོ་པ་བསོད་ནམས་རིན་ཆེན་འཛམ་གླིང་གྲགས་པ་ཞིག་ད་དྭགས་པོ་བཀའ་བརྒྱུད་ཀྱི་སྲོལ་འབྱེད་ཀྱི་སྟོན་པ་བླ་ན་མེད་པ་དེ་རེད། ད་དེ་གི་སློབ་མ་གི་ནང་ལོགས་ལ་ད་དེ་ནས་ཐུགས་སྲས་བུ་ཆེན་བཞི་གི་ཡ་གྱལ་ཐབས་གྲོལ་གྱི་གདམས་པ་གཉིས་ཀྱི་ནང་ལོགས་ལ་ཐབས་ལམ་ནཱ་རོ་ཆོས་དྲུག་གྲོལ་ལམ་ཕྱག་རྒྱ་ཆེན་པོ་གཉིས་ལ་དེ་སྒམ་པོ་པ་ཁོ་རང་རྟོགས་པ་མཉམ་པ་རྣལ་འབྱོར་ཆོས་དབྱིངས་ཞེས་བྱ་བ་དེ་ཉིད་ཀྱི་ད་སྒྲུབ་གནས་ཨོ་དེ་རེད་ཆགས་ཡོད་རེད། ད་ཁོང་གི་སྒྲུབ་གནས་ནང་ལོགས་ལ་ཁྲ་འགུ་རིན་པོ་ཆེ་པ་མཚོ་གི་གད་ཁ་གསུམ་ཆགས་ཏེ་ཡོད། ད་གད་ཁ་འདི་ངོ་མ་ཡིན་ན་འོ་ཁ་གི་རྟེན་གསུམ་གནས་གསུམ་འདྲ་བོ་བཤད་ཡོང་དུས་དེའི་ནང་ལོགས་གལ་ཆེ་ཤོས་གཅིག་ལ་བརྩི་བསྡད་ཡ་དེ་འདྲ་ཅིག་རེད་འདུག་ད་ཁོང་འཁྲུངས་ས་དེ་འབྲི་གུང་ལུང་ཤོད་ཀྱི་ངན་མདའ་ཟེར་དེ་ནས་འཁྲུངས་འོ་དེ་འདྲ་ཅིག་རེད། དེ་ནས་ཅིག་སྒམ་པོ་པ་དགེ་སློང་ལ་བཞུགས་དུས་རྗེས་ད་བཀའ་ཕྱག་ཆོས་གཉིས་འབྲེལ་གྱི་སྡོམ་པ་ཐོག་མར་སྤེལ་ཡོང་པའི་སྐབས་ཀྱི་འོ་སློབ་མ་དུམ་དེ་འདྲ་ཡོད། ཆགས་བསྡད་པ། དེ་ནས་རྗེ་སྒམ་པོ་པ་ཡབ་སྲས་ནང་མ་འདས་ཚར་བའི་རྗེས་ལ་དེ་ནས་ཁོང་གིས་བསྟན་པ་འདྲ་བོ་བསྐྱངས། དེ་མ་གཏོགས་སྒྲུབ་པ་ལ་རྩེ་གཅིག་བཞུགས་བསྡད་མཁན། དེ་ནས་དགུང་ལོ་78ཀྱི་བཞེས་པ་དེ་རབ་བྱུང་གསུམ་པའི་མེ་བྱ་ལོ་ལ་དགོངས་པ་མྱ་ངན་ལས་འདས་སོང་བ། ཆོ་འཕྲུལ་ཟླ་བའི་གི་29ལ་འོ་མྱ་ངན་ལས་འདས་སོང་བ་དེ་འདྲ་ཞིག་རེད། ད་དེའི་སྐབས་སུ་ཁོང་གི་སྒྲུབ་གནས་གཙོ་བོ་དེ་དེ་ནས་པ་དང་དེ་ནས་གད་ཁ་གཉིས་ཆགས། ད་གད་ཁ་འདི་ག་འདྲས་ཆགས་སོང་རེད་ཟེར་འོང་དུས་ད་ལྟ་ཡོད་ས་དེ་མཚོ་གི་གད་ཁའི་གི་ཕྱུག་པོ་བཙན་སྐྱིད་ཟེར་ཞིག་འདུག་ད་དེའི་ཕ་མ་གཉིས་པོ་དེ་རྗེ་སྒམ་པོ་པ་གི་སྦྱིན་བདག་རེད་འདུག་བ། རྗེ་སྒམ་པོ་པ་འོ་ཁར་བཞུགས་པའི་སྐབས་ཀྱི་སྦྱིན་བདག་དེ་ཡིན་དུས་དེ་ནས་ཁོང་གིས་ཀྱང་དེ་ནས་ཕ་མ་གི་བླ་མ་ཆགས་སོང་རེད་བ། རྗེ་སྒམ་པོ་པ་ལ་ད་ཁྱེད་ཀྱི་སློབ་མ་ཞིག་ངའི་མཆོད་གནས་ལ་གནང་རོགས་ཞེས་ཚུལ་དུ་དེ་རྣལ་འབྱོར་པ་འདི་ཉིད་གནང་རོགས། འོ་ད་ཁོང་ཁྲ་འགུ་རིན་པོ་ཆེ་ལ་ལོ་10་སྐུ་ཚེ་བཞུགས། དེ་ནས་ཕར་ཕེབས་ཚུར་ཕེབས་སྒམ་པོ་ཕེབས། དེ་ནས་རྗེས་ལ་ད་ཁྲ་འགུ་བབས་རེད་འགྲོ་ས་རེད་གསུངས་པར་ཕེབས་རེད་བ། དེའི་བར་དེ་ནང་དེ་ནས་མཚོ་ལ་ཕེབས། མཚོ་ལ་ཕེབས་པའི་སྐབས་སུ་ཡིན་ན་ད་རྣམ་ཐར་ལོ་རྒྱུས་འདྲ་བོ་བལྟས་པ་ཡིན་ན་དེ་གད་ཁ་གི་ལྟག་ལ་ཁང་ཆུང་ཅིག་བརྩིགས་ནས་ད་དེ་ན་བཞུགས་པ་རེད་ཟེར་གྱི་འདུག་དེ་ནས་རྣམ་ཐར་དྲི་མ་ཅན་གྱི་ནང་ལོགས་ལ་དེ་ནས་ས་ཕུག་ཅིག་ཀྱང་བྲུས་བྱས་དེའི་ནང་ལ་བཞུགས་པ་རེད་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དེ་ནས་ཁོང་ད་འདི་ན་སྔ་ཕྱི་བསྡོམས་པའི་ལོ་6དང་ཟླ་བ་8ཙམ་བཞུགས་འདུག་དེ་ཡིན་དུས་གད་ཁ་གི་ལུང་པ་འདི་ནས་བཞུགས་དུས་དེ་ནས་ད་ལྟ་གི་ཡོད་ས་གི་བྲག་ཕུག་ཡོད་ས་དེ་དང་དེ་མར་གཤམ་གྱི་ད་ལྟ་ཨ་ནེ་དགོན་པའི་གི་ཤུལ་ཡོད་ས་ད་དེ་གཉིས་རེད་ཤག་དེ་གཉིས་ལ་དེ་ནས་ཡར་ཕེབས་མར་ཕེབས་འདྲ་བོ་གནང་ནས་གཙོ་བོ་དེ་དང་དང་པོ་གད་ཁ་དེ་ཨ་ནེ་དགོན་པ་ཡོད་ས་བྱས། དེ་ནས་དེ་ལ་ཡར་ཨིན་ཙི་གི་ད་ལྟ་དེ་བྲག་ཕུག་ཡོད་ས་དེ་ལ་ཡར་བཞུགས། བྲག་ཕུག་འདི་ལ་བྲག་ཕུག་གོང་འོག་གཉིས་འདུག་ཡོག་དེ་དཔེ་ཤུགས་ཆེན་པོ་འགག་བཞག་འདུག་གོང་མ་དེ་ད་ལྟ་མང་ཚོགས་ཀྱིས་ཚ་ཚ་ལོག་ནས་ཡར་རྩིག་པ་བརྒྱབ་བཞག་འདུག་དེ་མ་གཏོགས་བྲག་དེ་ཚོ་ལ་བཟོ་བཀོད་འདྲ་པོ་བྱས། དབྱར་ཁ་ཡིན་ན་ཆུ་དེ་འདྲ་བསགས་ས་བྱས་དེ་འདྲ་འདུག་ཁོང་གི་རྣམ་ཐར་དེ་ཏག་ཏག་ཁུངས་འདྲ་པོ་ཅིག་ཕར་ཐུག་བསྡད་ཡ་འདྲ་པོ་དེ་ལ། དེ་ནས་ཁོང་དགོངས་པ་མྱ་ངན་ལས་འདས་སོང་དུས་དེ་ནས་ཐུགས་དེ་གད་ཁ་དགོན་པ་ལ་གདན་དྲངས། དེ་ནས་དེ་ན་གདན་བཞེངས། དེ་ནས་རིང་བསྲེལ་གཞན་དག་དེ་ཚོ་ཚང་མ་ད་ཕྱོགས་གཞན་དག་ལ་ཕར་བཞུགས་བསྡད་པ། པར་ལ་སོགས་པ་ལ་བཞུགས་བསྡད་པ། འོ་དེ་འདྲ་ཡིན་གསུངས་འདུག་འདི་ཏག་ཏག་ད་ལྟ་གི་ཕུག་པ་གི་ནུབ་ངོས་དེ་ནང་ལ་མཆོད་རྟེན་གཉིས་ཀྱི་ཤུལ་གསལ་ཐག་ཆོད་འོ་སྐུ་འབུམ་གཉིས་འདུག་དེ་ནས་ཁོང་ཙམ་མ་ཟད་པའི་ཁོང་གི་སློབ་མ་དེ་ཚོ་མར་རིམ་པས་རིམ་པས་ཀྱི་དེ་རྣམས་གདན་ས་བསྐྱངས་བསྡད་པ་དེ་ཡིན་དུས་ད་ལྟ་ང་ཚོ་ལྷོ་རོང་ཆོས་འབྱུང་ཡིན་ན་རེད། འོ་ཁ་ཆོས་འབྱུང་ཡིན་ན་རེད། དེ་ཚོ་ནང་ལ་བལྟས་ཡོང་བ་ཡིན་ན་དུས་ཕྱིས་སུ་ཡིན་ན་ཡང་པ་དང་མཚོའི་དགོན་པ་གཉིས་ཀ་ལ་དེ་ནས་ཁོང་གི་སྐུ་འདྲ་དང་སྐུ་འབུམ་དེ་ཚོ་ཡོད་ཚུལ་དེ་གསལ་པོ་ཁ་གསལ་པོ་ཅིག་འོ་དེ་འདྲས་གསུངས་པ་རེད། དེ་ནས་རྣམ་ཐར་སྐོར་འདི་ཚོ་ཡང་ཆོས་འབྱུང་མིག་འབྱེད་འོད་སྟོང་དུ་རྣམ་ཐར་ཡོད་རེད་གསུངས་འདུག་པ། ཏག་ཏག་དུ་ཁོ་རང་རྣམ་ཐར་དེ་འདྲས་འོ་ཁ་ཆོས་འབྱུང་ཙམ་མ་ཡིན་པ་ད་ལྟ་དཔལ་སྤུངས་ནས་མཇལ་ཡ་འདུག་དེའི་ཁ་བྱང་དེ་དེ་ངོ་སྤྲོད་གནང་བཞག་ཡོད། འོ་དེ་ཡིན་དུས་དེའི་གནས་འདི་ཚོ་ཡང་ཀྱི་བཀའ་བརྒྱུད་གོང་མའི་གི་ལོ་རྒྱུས་ཞིབ་འཇུག་བྱེད་མཁན་རེད། དོ་སྣང་གནང་མཁན་ལ་གལ་འགངས་ཧ་ཅང་གི་ཡང་ཆེན་པོ་འདྲ་ཆགས་བསྡད་པ། དོ་སྣང་མ་གནང་མཁན་གྱི་ངོས་ལ་བྱས་ན་འདི་ཚོ་ད་ཁ་གལ་ཆེ་གི་ད་ཆུ་ཕོར་བ་གང་གི་ཕན་ཐོགས་འདྲ་བོ་མེད་བསྡད་པ་དེ་འདྲ་རེད། དེ་ཡིན་ན་ད་ངས་དེ་འོ་ཁའི་ནང་ལོགས་ཀྱི་རྗེ་སྒམ་པོ་པའི་གི་གནས་དེ་ཚོ་ཚང་མ་ཅིག་ཞིབ་འཇུག་བྱས་རྩད་གཅོད་བཏང་དེ་འདྲ་བྱས་བྱས་ཡོང་དུས་སྐབས་སུ་ཡང་འདི་ཚོ་རྩད་གཅོད་བཏང་པ་དང་མཚོ་དེ་ཚོ་རྩད་གཅོད་བཏང་སྐབས་དེ་དུས་འགྲོ་ལམ་བདེ་པོ་རྐང་ཅིག་ཡོད་མ་རེད། ད་ལྟ་ཆུ་ཚན་འོག་ཏུ་དེ་ནས་ཚུར་ལ་རྒྱབ་འགྲོ་དགོས། ད་ད་ལྟ་ཡིན་ན་མོ་ཊའི་གཞུང་ལམ་ཤར་རེ་བཟོས་བཞག་དུས་དེ་ནས་ཡར་འཕྲང་ནང་ལ་ཡར་ཡོང་། གྲོང་ཚོ་སླེབས། གྲོང་ཚོ་ཤར་ངོས་ལ་ཡར་ཡོང་དུས་དེ་ནས་ཕྱུགས་ར་ཡོད་ས་དེ་སླེབས། ཕྱུགས་ར་ཡོད་ས་གི་ཡར་སྒང་དེ་ནང་ལ་གད་ཁ་གི་སྔོན་མ་དགོན་པའི་ཤུལ་སྔོན་མ་ཨ་ནེ་དགོན་པ་བཞུགས་མྱོང་རེད་ཟེར། ད་དེ་ནས་ཡར་ལུང་པའི་གཞུང་ལ་ཡར་ཡོང་བ་ཡིན་ན་དེ་ནས་ཏག་ཏག་ད་ལྟ་དེ་སྒྲུབ་ཕུག་ཡོད་ས་དེ་ཕུག་པ་གོང་གཉིས་ཡོད་ས། ཨོ་ས་ཆ་འདི་ནང་ལ་སླེབས་ཡོང་གི་འདུག་དེ་ནས་ཡ་གི་བཟོ་འདྲ་ཡིན་ན་ལུང་པ་དེ་དཔེ་གུ་ཡངས་པོ་ས་སྐྱིད་པོ་ཉམས་དགའ་བོ། ཨོ་རྣལ་འབྱོར་པ་ཅིག་ངོས་ནས་བཤད་ན་ས་དཔྱད་དང་མཐུན་པ་གངས་རི་མཐོང་ཞིང་ཉི་མ་རྟག་པ་ཟེར་དེ་ཚོ་ཏག་ཏག་འདྲ་པོ་ཞིག་འདུག་དེ་དུས་དེ་ནས་ངས་ངོ་སྤྲོད་རགས་ཙམ་ཞུས་པ་ཡིན། འགའ་ཤས་ལ་ཕན་ཐོགས་འགྲོ་གི་རེད་བསམ་གི་ཡོད།